རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཕྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཕྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། སྤྱི་དཔོན་དཔོན་བློན་རྣམས། བདུད་ཀླུ་བཙན་རྒྱལ་པོའི་ས་ཁོངས་ནས་བརྒལ་ཏེ་གླིང་ལ་ཇི་ལྟར་ལོག་པའི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། ཁོང་ཚོ་རིམ་བཞིན་ཨ་གྲགས་ཀྱི་ས་ཁོངས་བརྒལ་ནས་འབྲུ་ཡི་ས་གནས་ཟིན་པ་དང་། སྔོན་ནས་ཁ་ཆད་བྱས་པ་ལྟར་འབྲུ་རྗེ་མི་ཆེན་སེར་པོ་མཇལ་བར་འགྲོ་རྒྱུ་ཐག་བཅད། བསམ་འགྲུབ་ཀྱིས། འབྲུ་རྗེ་ཁོང་ནི་བོད་མིའུ་གདུང་དྲུག་གི་ནང་ནས་ཨ་ཅག་འབྲུ་ཡིན་པ་དང་། འབྲུ་ནི་བོད་ཀྱི་རིགས་རྒྱུད་ཐམས་ཅད་ཀྱི་ནང་ནས་དཔའ་རྟུལ་མ་ཆེ་ཤོས་དེ་ཡིན་ཟེར་གྱི་འདུག་ད་དུང་རི་རྩ་བ་གསུམ་དེ་འབྲུ་ལ་ཐོབ། འབྲུ་རྒྱལ་ས་ནོན་པ་དེ་ཡི་རེད། ཅེས་རི་ཆེན་པོའི་རྩ་བ་ལྟར་དུ་བརྗིད་ཅིང་བརླིང་ཆགས་པས་གཏན་དུ་རྒྱལ་ས་ནོན་གྱི་རེད་ཅེས་སོགས་མང་པོ་བཤད་ཀྱི་འདུག་ན། དེ་ཚོའི་སྐོར་དཔོན་ལགས་ཀྱིས་ཞིབ་པར་ཤེས་ངེས་ལ་གསུང་རོགས་ཞུ་རྒྱུ། ཞེས་བཤད་པར་སྤྱི་དཔོན་གྱིས། དེ་རེད། ང་ཚོས་སྔོན་ལ་ཁོང་གི་ལོ་རྒྱུས་ཏོག་ཙམ་ཤེས་ན་གདེང་འཇོག་ག་འདྲ་དགོས་མིན་དང་དངོས་སུ་ཐུག་སྐབས་བྱེད་ཕྱོགས་ཐད་ཕན་ཐོགས་ཆེན་པོ་ཡོད། ངས་ཞིབ་ཕྲ་མི་ཤེས་ལ་མང་ཆེ་བ་ཁྱེད་ཀྱིས་ཤེས་ཚར་སོང་། འོན་ཀྱང་གོ་ཐོས་བྱུང་བ་འགའ་ཞིག་ཁ་སྐོང་གི་ཚུལ་དུ་བཤད་ན་ལོས་ཆོག་ཅེས་རང་གི་མཐོང་ཐོས་བྱུང་བའི་འབྲུ་ཡི་གཏམ་རྒྱུད་འགའ་བཤད་འགོ་ཚུགས། སྤྱི་དཔོན་གྱིས་བཤད་པ་ཁག་མདོར་བསྡུས་ཏེ་བཀོད་ན་སྔོན་འཛམ་གླིང་འདིར་མི་སུ་ཡང་མེད་པ་ན་ལྷ་རྣམས་ཀྱིས་རང་ལ་གསོལ་མཆོད་བྱེད་མཁན་དུ་མི་ཡི་རྒྱུད་པ་སྤེལ་ཆེད་ལྷ་རྣམས་ལས་མཐུ་ཆུང་བ་ཞིག་གནམ་ནས་མར་གཡུགས་པ་ན་རྐང་པ་རྡོ་ལ་བརྡབས་ནས་རྐང་པ་མཐིང་པོར་གྱུར་པའི་མིང་ལ་མཐིང་གེ་ཞེས་ཐོགས། མཐིང་གེས་མི་མ་ཡིན་གྱི་བུ་མོ་བཙུན་མོ་བླངས་པ་ལས་སྲས་བོད་འཛོམ་ལྷ་ཁྲོམ་དང་རྒྱ་ཁྲི་བཞེར་ཧོར་ཁྲི་དྲུག་སྟེ་གསུམ་བྱུང་། ཆེ་བ། བོད་འཛོམ་ལྷ་ཁྲོམ་ལ་སྲས་བོད་ཁྲི་ཐོག་ཆེན་པོ་བྱ་བ་ཞིག་ཡོད་པ་དེ་མནའ་མ་གསུམ་བླངས་པར་བུ་ཆེ་བ། ཨ་ཕོ་གདོང་། འབྲིང་བ་སེ་ཆུང་བཀྲ། དེ་འོག་དམུ་ཚ་དགའ། དེ་འོག་ཨ་ཅག་འབྲུ། ཆུང་བ་དཔའ་མདའ་གཉིས་དང་དྲུག་བྱུང་ཞིང་དེ་དག་གི་རྒྱུད་པ་ལ་བོད་མིའུ་གདུང་དྲུག་ཅེས་ཟེར། མིང་རུས་སུ་སོང་བའང་ཡོད་དོ་ཞེས་པ་ལྟར་བོད་འཛོམ་ལྷ་ཁྲོམ་དང་། བོད་ཁྲི་ཐོག་ཆེན་པོ་ཞེས་པའི་མིང་ནི་བོད་ཅེས་པ་རུས་མིང་དུ་གྱུར་པ་དང་བོད་ཁྲི་ཐོག་ཆེན་པོའི་བུ་རྣམས་ལའང་བོད་མིའུ་གདུང་དྲུག་ཅེས་ཟེར་ཏེ་དེ་དག་གིས་བཟུང་བའི་ཡུལ་ལ་རུས་མིང་ཡུལ་ལ་ཐོགས་ནས་བོད་ཡུལ་ཞེས་ཐོགས་པ་རེད་ཟེར། སྤྱི་དཔོན་གྱིས་མུ་མཐུད་བརྗོད་པ་སྔོན་གྱི་རུས་མཛོད་རྣམས་སུ་ལུང་པ་ཕུ་རྒྱུད་རེ་རེ་ན་རུས་ཆེན་ཚོ་རྒྱུད་རེ་རེ་ནས་གནག་ལུག་ཁྱུ་རྒྱུད་རེ་རེ་བྱུང་། ཆོས་ཁ་ཁ་བརྩིས་ན་སོ་སོར་གྱེས། བྱེད་པ་རྟིང་མ་སོ་སོར་ཡོད་ཅེས་པ་ལྟར་རུས་རྒྱུད་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་སོ་སོར་ཡོད་པས་བཟང་ངན་བཤད་ཁག་པོ་ཡིན་ཡང་། གཙང་ལ་ཕོ་ཁྲོམ་མན་ཆད་དང་སྐམ་པའི་རྨ་སྒང་ཡན་ཆད་ལ་འབྲུ་ཆེ་བ་རི་བོ་བརྩིགས་པ་འདྲ་མང་བ་གནམ་གྱི་སྐར་མ་འདྲ་ཞེས་འབྲུ་རྗེ་ལྷ་དབང་ཐོད་དཀར་ལ་བུ་དགུ་ཡོད་པའི་རྒྱུད་པ་མང་དུ་འཕེལ་ཏེ་གཙང་ས་ཆ་མན་ཆད་རྨ་སྤང་ར་ཡན་ཆད་དུ་འབྲུ་ཆེ་བ་རི་བོ་འདྲ་བ་དང་མང་བ་གནམ་གྱི་སྐར་མ་འདྲ་བ། འབྲུ་རྭ་ཅོ་ཅན་ལ་18། 18ལ་སྐུ་མཁར་18། འབྲུ་མི་འགྱུར་ཐར་པའི་གནས་བརྒྱད་ཅེས་ཆེ་བཤད་ཧ་ཅང་མང་པོ་ཡོད། ད་དུང་མདུང་མོ་གཅིག་ལ་དཔེ་བླངས་ན་མདུང་རྩེ་རྣོན་པོ་ཨ་ཅག་འབྲུ། མདུང་ཡུ་རིང་པོ་སྨུག་པོ་གདོང་བ་དན་རིང་པོ་སེང་ཆུང་དགྲ། མདུང་རྟིང་འཇམ་པོ་དམུ་ཚ་དགའ་ཞེས། མིའུ་གདུང་དྲུག་ལས་འབྲུ་ནི་དཔའ་ངར་ཆེ་ཤོས་དང་དགྲ་འཐབ་མཁས་ཤོས་དྲག་ཡར་ཆེ་ཤོས་ཡིན་ཟེར། འབྲུ་དཔའ་ཡར་ཆེ་བའི་སྐོར་ཤོད་སྲོལ་ཡོད་པ་ཞིག་ནི། གནའ་སྔ་མོ་ཨ་མྱེས་ཁྲི་རྡོ་ཚང་ལྷ་རི་ཞོ་བུའི་མདའ་ན་ཡོད་སྐབས་བདུད་ཀྱི་ཇག་པ་བྱུང་ནས་མཛོ་མོ་ཐམས་ཅད་ཇག་ལ་ཤོར། ཕ་ཁྲི་རྡོ་ཆེན་པོ་ར་མདའ་འགྲོ་སྐབས་ལམ་དུ་གཉེན་གྱིས་དུག་མདའ་བརྒྱབ་ནས་བཀྲོངས། བུ་དྲུག་པོས་བདུད་ལ་ཤ་ལན་དང་གཉེན་ལ་གཏོང་ལེན་བྱེད་པར་གྲོས་བྱས། དང་པོ་བུ་ཆེ་བ་ཨ་ཕོ་གདོང་ཤ་ལན་ལེན་པར་སོང་བས་བདུད་ཀྱི་རི་མགོ་མཐོང་སར་སླེབས་པ་ན་འགྲོ་མ་ནུས་ཏེ་སླར་ལོག་བཀྲ་བདུད་ཀྱི་ཆི་ཀའི་གོ་མཚམས་ནས་ལོག་དགའ་བདུད་ཀྱི་རུ་བ་མཐོང་བ་ནས་འགྲོ་མ་ནུས་པར་སླར་ལོག་དེ་ནས་འབྲུ་རྗེ་ལྷ་དབང་ཐོད་དཀར་དེ་དྲེའུ་ག་པ་ཞིག་བཞོན། བེ་ཀ་སྦྲུལ་མགོ་ཅན་ཞིག་ཁུར་ཏེ་བདུད་ཡུལ་དུ་སོང་། བདུད་ཀྱི་མི་ནག་སུས་ཆེན་དེ་བསད། བདུད་མཁར་ཤ་ར་ཤེ་རྫོང་དེ་ཕབ། བདུད་ཀྱི་ཆག་པ་ལག་རིང་དེ་བཟུང་། བདུད་ཕྲུག་ཐམས་ཅད་པོ་བྲག་ལ་བསྡད་པས་འབྲུ་དཔའ་ཡར་ཅན། དགྲ་ལ་རྒོད་པ་འཐབ་ན་མཛེས་པ་སོགས་ཀྱི་བཤད་སྲོལ་དར་ཟེར། ད་ལྟའི་འབྲུ་རྗེ་ཁོང་ནི་འབྲུ་རྭ་ཅོ་ཅན་18ཀྱི་ནང་ནས་གཅིག་ཡིན་པ་དང་ཤོད་སྲོལ་ཞིག་ལ་འབྲུ་རྗེ་ལྷ་དབང་ཐོད་དཀར་ནས་བརྒྱུད་པའི་འབྲུ་རྒན་སྟག་རྒོད་སེར་པོ་ཞེས་པ་སྟོབས་འབྱོར་ལོངས་སྤྱོད་ལྷ་དང་མཉམ་པ་ཞིག་བྱུང་། འབྲུ་རྒན་གྱི་ཤིང་སྒོའི་སྲམ་གྱིས་བརྒྱན་པ་ཞིག་མཚོ་ནང་ལྷུང་སྐབས་བུ་བདུན་ཡོད་པ་གཅིག་གིས་གཅིག་ལ་འཇུས། ཕྱི་མའི་མཛོ་ཡི་སྣ་ཐག་ལ་འཇུས་ནས་ཤིང་སྒོ་ལེན་སྐབས། མཛོ་ཡི་སྣ་ཞགས་བོར་ཏེ་བུ་བདུན་ཀ་མཚོར་ལྷུང་ནས་གྲོངས་པས་འབྲུ་མི་རབས་ཕྱེད་ཀ་མཛོ་སྣ་བོར་ཞེས་པའི་ཤོད་སྲོལ་དར། འོན་ཀྱང་འབྲུ་རྒན་སྟག་རྒོད་ཀྱིས་སླར་ཡང་རོང་བཟའ་མནའ་མ་བླངས་པའི་བུ་ལ་འབྲུ་ཉི་མ་དཀར་ནག་ཁྲ་གསུམ་ཟེར་བ་བྱུང་། འབྲུ་ཉི་མ་ནག་པོའི་རྒྱུད་པ་རིང་ཞིག་ལོན་པ་ན་ད་ལྟའི་འབྲུ་རྗེ་མི་ཆེན་སེར་པོ་འདི་བྱུང་བ་དང་། དེ་ནས་འབྲུ་ལ་སྟོད་སྨད་བར་གསུམ་ཡོད་པ་ནས་འབྲུ་བར་མ་ལྷ་མགོ་དགུང་དང་མཉམ་ཞེས་ལྷ་ཆོས་སྐྱོང་སྲུང་མ་སྤྲིན་བཞིན་འཁོར་བའི་རུས་རྒྱུད་ཁྱད་པར་ཅན་ཞིག་ཡིན་ཟེར། ད་ལྟའི་འབྲུ་རྗེ་འདིས་ཀྱང་མཐུ་ནུས་ཀྱིས་ཆོས་སྐྱོང་བྲན་དུ་བཀོལ་ནུས་པ་དང་ཤེད་ཤུགས་ཀྱིས་རི་བོ་དཔུང་དུ་འདེགས་ཐུབ་པ། རྡོ་འཇོག་གི་མཁར་རྫོང་རྨང་ནས་གཏོར་ཐུབ་པ། འབངས་ལ་བྱམས་ཤིང་དམན་ལ་ལྷག་པར་བརྩེ་བའི་སྐྱེ་བོ་ཁྱད་པར་དུ་འཕགས་པ་ཞིག་རེད་ཟེར། འབྲུག་རྒྱལ་མི་ཆེན་སེར་པོ་ནི་ཕ་འབྲུག་རྒྱལ་ཆོས་ཀྱི་དབང་ཕྱུག་དང་མ་ལྡོང་བཟའ་དཔའ་ལྷ་སྐྱིད་གཉིས་ཀྱི་སྲས་ཡིན། ཕ་ཆོས་ཀྱི་དབང་ཕྱུག་ལ་འབྲུག་རྒྱལ་ཞེས་པ་ནི་འབྲུག་རྭ་ཅོ་ཅན་18་པོ་ཚང་མ་ལ་འབྲུག་རྒྱལ་ཞེས་འབོད་སྲོལ་ཡོད་པ་ལྟར་ལས་ཐོག་མའི་ཆར་སུམ་པའི་མངའ་འོག་གི་འབྲུག་རོང་པོ་གཉིས་ཀྱི་འགོ་དཔོན་ཙམ་ཞིག་ཡིན། དེ་ཡང་སྤུ་རྒྱལ་བཙན་པོའི་ཆབ་སྲིད་ཀྱི་མཐའ་ཡི་སོ་ཁ་དང་དབུས་ཀྱི་འདུལ་འཛིན་ཞེས་པ་ན། ཕྱོགས་མཐའ་དབུས་མེད་ནས་ལྐོག་ལྐོག་སུད་སུད་དུ་ཤོག་ཁ་བསྒྲིགས་པ་དང་མཁར་རྫོང་བརྩིགས་པ། དམག་དཔུང་བསགས་པ། མཚོན་ཆ་དྲག་ཤོམ་བྱེད་པའི་ཚ་རླབས་ཤིག་འཕྱུར་བཞིན་ཡོད་པ་ལྟར། ཕ་ཆོས་ཀྱི་དབང་ཕྱུག་གིས་ཀྱང་ལོ་ཤས་སྔོན། འབྲུག་སྟོད་གཡུ་འོད་ཐང་ལ་ཕོ་བྲང་ཁྱུང་མཁར་སྨུག་པོ་བརྩིགས་པ་དང་ཕོ་བྲང་གསར་པའི་དབུ་འབྱེད་མཛད་སྒོ་ཉིན་རང་ཉིད་དགེ་ཆོས་ལ་ཞུགས་ནས། འབྲུག་སྲས་མི་ཆེན་སེར་པོ་འབྲུག་རྒྱལ་མངའ་གསོལ། སྐབས་དེར་གཡས་གཡོན་གང་ས་ནས་རྒྱལ་པོ་མཐོང་མཁན་ཇེ་མང་དུ་ཕྱིན་པའི་ཤུགས་རྐྱེན་ལས་འབྲུག་རོང་པོ་གཉིས་ཀྱི་མི་ཚོས་ཁོང་ལའང་འབྲུག་རྒྱལ་པོ་དང་འབྲུག་རྒྱལ་མི་ཆེན་སེར་པོ་ཞེས་འབོད། ཕྱིའི་གླིང་གི་དཔའ་རྟུལ་གསུམ་གྱི་ནང་གི་ཡང་རྟུལ་དམ་པ་མི་བདུན་དང་ཞི་རྟུལ་ཁྲ་གླག་སྤྱང་གསུམ་གྱི་གྲས་སུ་བདམས་པ་མ་ཟད། སྔར་གྱི་འབྲུག་རོང་པོ་གཉིས་ཀྱི་མཁར་སྒ་ཤུ་ར་གཉིས་ཏེ་སྡེ་ཤོག་ཆེན་བཞི་ཡི་དཔོན་ལ་བསྐོས་པ་ནི་འབྲུག་དགའ་བདེ་མི་ཆེན་སེར་པོ་དང་འབྲུག་དགའ་བདེ་ཆོས་སྐྱོང་བེར་ནག་སོགས་ཟེར། ཕ་མ་གཉིས་ལ་ཁོང་སྐྱེས་སྐབས་ཆོས་སྐྱོང་གིས་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྟགས་མཚན་མངོན་གསལ་དུ་བྱུང་བས། ཆུང་དུས་མིང་ལ་ཆོས་སྐྱོང་སྐྱབས་ཞེས་བཏགས་པ་མི་ཚོས་འབྲུག་སྲས་ཆོས་སྐྱོང་སྐྱབས་ཞེས་འབོད། ཕ་ཆོས་ཀྱི་དབང་ཕྱུག་གིས་སྨད་ཀྱི་དཔའ་སྡེའི་དྲག་རྩལ་དགེ་རྒན་ཁག་ཅིག་གདན་དྲངས་ནས་དྲག་རྩལ་བསླབས་པ་དང་། དཔའ་སྡེའི་སྤྱི་ཁྱབ་དམག་དཔོན་ཕྱོགས་མཚམས་ངོ་མ་ཡར་མར་འགྲོ་སྐབས་ཀྱང་དྲག་རྩལ་གྱི་གནད་འགག་མང་པོ་ཟུར་ཁྲིད་བྱས་མྱོང་བས་དྲག་རྩལ་ལ་འགྲན་ཟླ་དཀོན། དགུང་ལོ་10་གྲངས་ཙམ་ནས་གཟུགས་སྟོབས་ཆེ་ཞིང་ན་བཟའ་སེར་པོ་མནབས་ཀྱི་ཡོད་པ་ལས་མི་ཆེན་སེར་པོ་ཞེས་ཐོགས་པ་དང་། སྐྱེ་བོ་དར་མ་ཕལ་གྱིས་ཁ་གཏད་མི་ཆོག་པའི་ཤེད་ཤུགས་ལྡན། དགུང་ལོ་18་ཐོག་སྨད་ཀྱི་དཔའ་སྡེ་དམག་དཔུང་གི་དྲག་རྩལ་འགྲན་བསྡུར་དང་སུམ་པ་དང་ཨ་བཞི་ཡུལ་གྱི་དྲག་རྩལ་འགྲན་བསྡུར་ཁག་ནང་ཞུགས་ནས་སྐད་གྲགས་རྒྱས་འགོ་ཚུགས་ཤིང་། དགུང་ལོ་20་ཐོག་དབུས་གཙང་རུ་བཞིའི་དྲག་རྩལ་འགྲན་བསྡུར་ནང་ཞུགས། མདའ་གྲི་མདུང་གསུམ་འགྲན་སྐབས་དེ་ཙམ་ཧ་ལས་རྒྱུ་མ་བྱུང་ཡང་། གཡག་འགྱོག་པ་དང་རྡོ་འགྱོག་པ། ཨར་འདམ་དང་སྦེ་ག་འགྲན་པ། རྒྱང་རྡོ་དང་ནང་རྡོ། རྒྱབ་རྡོ་དང་རྐུབ་རྡོ་སོགས་རྡོ་བ་འཕེན་པ། རྟ་ཤུགས་དང་གླང་ཤུགས་འགྲན་པ་སོགས་ཤེད་ཤུགས་དང་འབྲེལ་བའི་རྩེད་འགྲན་ཁག་ལ་འགྲན་ཟླ་ཐུབ་མཁན་སུ་ཡང་མ་བྱུང་། སྐབས་དེར་རྩལ་པོ་ཆེ་བདུན་ལས་ནགས་ཀྱི་གླང་པོ་ཆེ་འཐེན་མཁན། སྔོ་རིང་ལ་ནག་པའི་མཚན་ཐོག་གི་གཟེངས་རྟགས་ཐོབ་པ་དང་། བྱ་དགའ་རུ་ལ་ནག་གིས་བཟོས་པའི་བེར་ནག་པོ་ཞིག་ཡོད་པ་དེ་གྱོན་པའི་ཆོས་སྐྱོང་བེར་ནག་ཅེས་ཐོགས། ཆོས་སྐྱོང་བེར་ནག་ནི་ཆུང་དུས་ནས་ཆོས་ལ་དགའ་ཞིང་གསུང་རབ་ཀློག་རྒྱུ་དང་ན་བཟའ་སེར་པོ་གྱོན་ནས་ཆོས་པའི་ཚུགས་ཀ་བྱེད་རྒྱུ་དགའ་པོ་ཡོད་སྟབས་དབུས་གཙང་དུ་ཡོང་བའི་སྐབས་དང་བསྟུན་ལྷ་ས་དང་བསམ་ཡས་སོགས་སུ་མཆོད་མཇལ་ཞིབ་ཕྲ་བྱས། རྨ་རིན་ཆེན་མཆོག་དང་གནུབས་སངས་རྒྱས་ཡེ་ཤེས་སོགས་སྔགས་འཆང་མཁས་གྲུབ་མང་པོའི་ཞབས་ལ་གཏུགས་ནས། བཀའ་ལུང་དབང་གསུམ་དང་། མཐུ་སྔགས་ཀྱི་མན་ངག་མང་པོ་ཞུས་པ་དང་། སློབ་དཔོན་རིན་པོ་ཆེས་དམ་ཅན་རྡོ་ལུས་ལ་གཉེར་དུ་གཏད་པའི་སྒྱོགས་ཀྱི་མན་ངག་མང་པོ་ཞིག་ཀྱང་ཐོབ། རང་ཡུལ་དུ་ལོག་རྗེས་སྐུ་མཚམས་ལ་བཞུགས་ནས་སྒྲུབ་པ་ཚད་དུ་འཁྱོལ་བ་བྱས་པ་ལས་རྟོགས་པ་ལ་མངའ་བརྙེས་ཤིང་ལྷ་སྲིན་སྡེ་བརྒྱད་བྲན་དུ་འཁོལ། མིག་གི་ལྟ་སྟངས་ཀྱིས་ཀྱང་རླུང་འགུགས་ཆར་འབེབས་བྱེད་ནུས་པ་དང་། སྡིགས་མཛུབ་བསྟན་པ་ཙམ་གྱིས་ཀྱང་བསད་བསྐྲད་རིང་གསུམ་གང་འདོད་དུ་བྱེད་ཐུབ་པར་གྱུར། སངས་རྒྱས་བསྟན་ལ་མཐའ་དམག་གི་གནོད་པ་ཟློག་ཆེད་ཡིན་ཞེས་གྲུ་གུར་ཕྱིན་ནས་སྒྱོགས་བཟོ་སྟངས་དང་འཕེན་སྟངས་ཕྲན་བུ་སྦྱོང་བ་ལས་དེ་མིན་མཚོན་ཆ་དང་དྲག་རྩལ་ལ་དགའ་པོ་དེ་ཙམ་མེད་པར་གྱུར། ཆབ་སྲིད་ལ་ཞུགས་པའང་དགའ་པོ་མེད་ཀྱང་ཕ་ཆོས་ཀྱི་དབང་ཕྱུག་ལ་བུ་གཅིག་ལས་མེད་པས་རྗེས་ཤུལ་མ་འཛིན་ཐབས་མེད་བྱུང་། སྤྱི་དཔོན་དང་བསམ་འགྲུབ་གཉིས་ཀྱིས་འབྲུ་ཡི་གཏམ་རྒྱུད་འདྲ་མིན་བཤད་བཞིན་ཡོང་བས་ཚང་མ་སྙན་ཐག་ཆོད་ནས་ལམ་ཐག་རིང་པོ་ག་ཚོད་ཕྱིན་པའང་མ་ཚོར་བར་འབྲུ་རྗེའི་ཕོ་བྲང་གི་འཁྲིས་སུ་སླེབས་ཟིན། མི་ཆུང་གིས། སྔོན་ལ་མི་ཞིག་བཏང་སྟེ་སྙན་སེང་ཞུས་ན། ཞེས་དྲིས་པར་སྤྱི་དཔོན་གྱིས། དེ་ལྟར་བྱས་ན་གྲ་སྒྲིག་བྱེད་ཤོག་ཟེར་བ་དང་འདྲ་བས་ཤ་རའི་སྒོ་འགྲམ་བར་དུ་འགྲོ། ཞེས་བཤད། སྤྱི་དཔོན་སོགས་འགྲུལ་པ་19་པོ་དེ། འབྲུ་སྟོད་གཡུ་འོད་ཐང་གི་ཕོ་བྲང་ཁྱུང་མཁར་སྨུག་པའི་འགྲམ་དུ་འབྱོར་བ་དང་། འགག་སྒོ་སྲུང་མཁན་གྱིས་འདྲི་རྩད་བྱེད་སྐབས། བྱང་ཀ་གནམ་ཡུལ་ནས་ཡོང་བའི་བསམ་འགྲུབ་ཟེར་བ་ཞིག་རྒྱལ་པོ་མཆོག་མཇལ་བར་བཅར་འདུག་ཅེས་ལན་ཞིག་བྱ་རོགས། ཞེས་བརྗོད། དེ་མ་ཐག་སྒོ་སྲུང་བ་གཅིག་ཤ་རའི་ཕོ་བྲང་ནང་ལན་བསྐྱལ་དུ་ཕྱིན་པ་དང་གཞན་ཞིག་གིས། ཁྱེད་རྣམ་པ་འདིར་ཏོག་ཙམ་སྒུག་རོགས། ཞེས་བརྗོད་པ་ལྟར་སྒུག་ནས་བསྡད། འབྲུ་རྒྱལ་མི་ཆེན་སེར་པོས་གཏམ་དེ་ཐོས་པ་དང་ཕོ་བྲང་གི་རབ་གསལ་ནས་བལྟས་པས་བདེན་པར་ཤེས་ཏེ། གཉེར་ཕྱག་མཛོད་གསུམ་ལ་ཚོམས་ཆེན་བཀྲ་ཤིས་འཁྱིལ་པའི་ནང་དུ་གྲ་སྒྲིག་གཟབ་རྒྱས་བྱེད་དགོས་པའི་བཀའ་ཕབ་པ་དང་རང་ཉིད་ངོ་མ་རྒྱལ་སྒོའི་འགྲམ་དུ་བསུར་འོང་། སྤྱི་དཔོན་སོགས་ཀྱིས་ལྟ་སྐབས་ཁོང་ནི་སྐུ་གཟུགས་ཐང་ཤིང་ལྟར་དུ་ཆེ་ཞིང་རྐང་ལག་གི་ཤ་རྒོད་རྣམས་འབར་འབུར་དུ་མངོན་པ། གདོང་གྲུ་བཞི་བཞད་པའི་ཉམས་ཅན། སྐྲ་རལ་པ་ནག་ཉེ་ལེ་བ། ལུས་ལ་སྔགས་ཆས་སྤྲས་པ། བེར་ནག་པོ་གདིང་གྱོན་བྱས་པ། སྟེང་ན་གདུགས་སེར་པོ་ཕུབ་པ། གཡས་ན་བཙུན་མོ་དང་གཡོན་ན་བློན་ཆེན་པོ། མཐའ་འཁོར་ན་སེར་ཁྲབ་གྱོན་པའི་སྐུ་སྲུང་དམག་བཅུ་གྲངས་ཤིག་དང་། དར་དཔྱངས་དང་འཕན་གདུགས་བཟུང་མཁན་རོལ་ཆ་དཀྲོལ་མཁན་བཅུ་ཕྲག་འགའ་བཅས་སྒོ་འཕྱོར་གྱི་འོག་ན་བང་བསྒྲིགས་ཏེ་ལངས་ནས་ཡོད་པ་མཐོང་། རྒྱལ་པོ་མཆོག་ཕོ་བྲང་གི་སྒོར་ཐོན་པ་ན་ཕོ་བྲང་དང་རྒྱལ་སྒོ་སྲུང་མཁན་དང་གཡས་གཡོན་གྱི་མི་ཚང་མས་པུས་མོ་ས་ལ་བཙུགས་ནས་གུས་འདུད་ཞུས་རྗེས་རྒྱལ་པོས་ལག་པ་གཡུགས་ནས་དེ་རྣམས་ཡར་ལངས་དགོས་པའི་བརྡ་བྱས། ཐོག་མར་རྒྱལ་པོ་དང་བསམ་འགྲུབ་གཉིས་པོ་ཕན་ཚུན་གུས་འདུད་འདྲ་མཚུངས་ངང་མཇལ་དར་རྩིས་སྤྲོད་བྱས་པ་དང་། བསམ་འགྲུབ་ཀྱིས་སྤྱི་དཔོན་དང་སེང་སྟག་སོགས་ངོ་སྤྲོད་བྱས་པས་རྒྱལ་པོ་ལྷག་པར་དགའ་བ་བྱས་ཏེ། དེ་རིང་ནས་ཉི་ཟླ་སྐར་གསུམ་ཚང་མ་ངའི་ཕོ་བྲང་ནང་འཆར་སོང་། ཞེས་མཇལ་དར་རྩིས་སྤྲོད་ཀྱིས་གུས་བཀུར་དང་གདེང་འཇོག་ཆེན་པོས་ཕེབས་བསུ་བྱས། གཅིག་གིས་གཅིག་སྔོན་ལ་ཕེབས་ཞེས་དང་གཅིག་གིས་གཅིག་སྔོན་ལ་ཕེབས་ཞེས་བརྗོད་བཞིན་རྡོ་སྨུག་པོའི་སྐས་འཛེག་ཆེན་པོ་དེ་བརྒྱུད་ནས་ཐོག་ཁའི་ཚོམས་ཆེན་བཀྲ་ཤིས་འཁྱིལ་པའི་ནང་དུ་བྱོན། སྔོན་ལ་ཕོ་བྲང་གི་རྩེ་མོའི་ཤར་ནུབ་ཀྱི་ལྷ་ཁང་གཉིས་ནང་མཆོད་མཇལ་ཞུས་པ་དང་། ཕོ་བྲང་གི་རྩེ་ཐོག་ནས་ཕྱོགས་བཞི་མཚམས་བརྒྱད་ཀྱི་ཡུལ་ལུང་གི་བཀོད་པ་ཁག་ལ་ལྟད་མོ་གང་འཚམ་བལྟས་རྗེས་ཚོམས་ཆེན་དུ་ཕེབས། ཚོམས་ཆེན་གྱི་དབུས་སུ་རྒྱལ་པོ་དང་སྤྱི་དཔོན་བཞུགས་ཁྲི་འདྲ་མཉམ་དང་། གཡས་གྲལ་དུ་སྐུ་མགྲོན་རྣམས་དང་གཡོན་གྲལ་དུ་འབྲུ་ཡི་བློན་ཆེན་ཁག་གི་གདན་བཤམས། སྤྱི་དཔོན་གྱིས། དེ་རིང་སྐུ་མགྲོན་གཙོ་བོ་ནི་བསམ་འགྲུབ་ཡིན་པ་དང་། སེང་སྟག་ང་ཚོ་ནི་བཟང་པོའི་ཞོར་ལ་ཇ་ཆང་གི་དཔེ་ལྟར་ཡིན་པས་གྲལ་དུ་ཚུད་པ་ཙམ་གྱིས་དགའ་འོས་པ་ཞིག་རེད། རྒྱལ་པོ་དང་མཉམ་པར་སྡོད་ག་ལ་ནུས། ཞེས་བཤད། རྒྱལ་པོས། ཁྱེད་ནི་གླིང་གི་རྒྱལ་པོ་ཡིན་པས་གཤམ་དུ་སྡོད་ག་ལ་རུང་། ཞེས་བཤད་པ་དང་བསམ་འགྲུབ་སོགས་ཚང་མས་ཨུ་ཚུགས་བྱས་པ་ལས་མཐར་སྡོད་ཉན་ཙམ་བྱུང་། ད་དུང་བསམ་འགྲུབ་དང་སེང་སྟག་གཉིས་པོ་གཟུ་རེས་བྱེད་སྐབས་རྒྱལ་པོས། ངས་ནི་ཁྱེད་རྣམས་ཚང་མ་གལ་ཆེའི་སྐུ་མགྲོན་ཤ་སྟག་ལ་བརྩི་གི་ཡོད། ད་འོ་ན་ང་ཚོས་བཞུགས་གྲལ་གོ་སྒོར་བཟོས་ན་མགོ་མཇུག་མེད་པར་རྩོད་པ་ཞི་ཐུབ་ཤས་ཆེ། ཞེས་དགོད་བཞིན་བཤད། མཐར་མགྲོན་གྲལ་གྱི་དང་པོ་བསམ་འགྲུབ་བསྡད་པ་དང་། གཡོན་ངོས་སུ་རིམ་པ་བཞིན་བཙུན་མོ་དང་བློན་ཆེན་ཁག་འབྲུ་རོང་པོ་གཉིས་ཀྱི་དཔོན་རིགས་དེ་ཡོད་རྣམས་གྲལ་སྟར་འཁོད། ཐོག་མར་ཕན་ཚུན་ངོ་སྤྲོད་དང་འབྲེལ་ལམ་བར་གྱི་གནས་ཚུལ་དང་ཉེ་ཆར་གྱི་བྱུང་བ་ཆུང་ཚགས་སོགས་དགོད་ཤོར་བའི་སྐོར་འགའ་རེ་ཤོད་རེས་བྱས་པ་དང་། རྒྱལ་བློན་དཔའ་ཐུལ་ཚང་མས་དགོད་སྒྲ་སྙོམས་པོ་རེ་དང་འཛུམ་མདངས་ཆུང་ངུ་རེ་རང་རང་གི་རྣམ་འགྱུར་དང་སྤྲོ་སྣང་ཡོངས་རྫོགས་ཕྱིར་མངོན་ཐབས་བྱས། ཞབས་ཞུ་བ་རྣམས་ཀྱིས་བཟའ་བ་ལ་ཤ་མར་ཐུད་གསུམ། བཏུང་བ་ལ་ཇ་ཆང་འོ་ཞོ། གཞན་ཡང་ཤིང་ཐོག་དང་ཀ་ར་བུ་རམ་སོགས་ལྷ་ཡི་ལོངས་སྤྱོད་དང་མཚུངས་པ་བསྟབས་ཤིང་། སྔ་རབས་ད་རབས་མང་པོ་བཤད་བཞིན་ཞལ་ལག་ལ་རོལ། སྤྱི་དཔོན་སོགས་ནས་ལམ་ཞོར་དུ་བཅར་བ་ཞིག་ཡིན་ཡང་བོད་པའི་སྐུ་མགྲོན་དུ་བརྩིས་ནས་སྣེ་ལེན་གཟབ་རྒྱས་གནང་བ་དེར་དགའ་ཡང་དགའ་ལ་འཚེར་ཡང་འཚེར། སྐད་ཆ་ཤོད་བཞིན་སྤྱི་དཔོན་ལ་དབུས་ཕྱོགས་ཀྱི་གནས་ཚུལ་དང་། ཀླུ་བཙན་དང་ཐུགས་དམ་སྐོར་འདྲི་མཁན་ཇེ་མང་སོང་བས་རྒྱལ་པོས་ལག་པ་གཡོབ་བཞིན། སྐུ་མགྲོན་རྣམས་ཐག་རིང་ནས་ཡོང་བའི་དཀའ་ལས་ཁག་ཡོད་རྒྱུ་རེད། དགོང་མོའི་གསོལ་ཚིགས་ཀྱི་བར་དུ་ངལ་གསོ་གནང་བཅུག་ཅེས་བཤད་རྗེས་ཞབས་ཞུ་བ་ལ་བལྟས་ནས། ཁོང་རྣམས་གོ་སྒྲིག་བྱས་ཟིན་པས་གཟིམ་ཁང་དུ་གདན་འདྲེན་ཞུས་ཏེ་ཞབས་ཕྱི་འཐུས་ཚང་ཡོང་བ་གྱིས། ཞེས་བཤད། སྤྱི་དཔོན་གྱིས། ང་ཚོ་ནི་ངལ་གསོ་བཞིན་ཡོང་བའི་སྐྱོན་མེད། ཅེས་བཤད་ཀྱང་གཞན་དག་གིས་འདྲི་བཤད་བྱེད་མཚམས་བཞག་པས་ཞབས་ཞུ་བའི་མཉམ་དུ་ངལ་གསོ་རུ་ཕྱིན། འབྲུ་རྗེས་ཉིན་བདུན་ཙམ་སྡོད་དགོས་པར་བསྐུལ་ཡང་ཁོང་ཚོས་ཉིན་ལྔ་སྡོད་རྒྱུ་ཁས་བླངས་པ་ལྟར་ཉིན་ལྟར་ཟས་སྣ་ཕུན་སུམ་ཚོགས་པ་བཤམས་ནས་སྣེ་ལེན་གཟབ་རྒྱས་ཞུས། སྐབས་རེ་ཕོ་བྲང་གི་རྩེ་ཐོག་གི་རྒྱ་ཕིབས་འོག་ཏུ་གསོལ་ཚིགས་དྲངས་པ་དང་། སྐབས་རེ་ཕྱི་རོལ་གྱི་རི་མགོ་མཐོ་ས་དང་སྤང་ལྗོངས་རྣམས་སུ་གུར་ཕུབ་ནས་གྲ་སྒྲིག་བྱས། ད་དུང་ཡུལ་གྱི་རོལ་རྩེད་མཁས་པ་དང་ཞབས་བྲོ་མཁས་ཅན་རྣམས་སྐད་བཏང་ནས་རྟ་རྒྱུག་མདའ་འཕེན་དང་གླུ་ལེན་གར་འཁྲབ། རྡོ་འགྱོག་ཤིང་ཐམ་སོགས་རྩྭ་སྣ་དང་རྩེད་རིགས་འགྲན་བསྡུར་སོགས་ཀྱི་གཟིགས་མོ་ཕུལ་ནས་དགའ་སྟོན་ལ་རོལ། འོན་ཀྱང་མང་པོ་ཞིག་གིས་ལྟ་འདོད་ཆེ་ཤོས་ཀྱིས་ནི་རྡོ་རྒྱུག་འཕེན་སྐབས་གནད་དུ་ཇི་ཙམ་འཁེལ་ཐུབ་མིན་དང་། ཤུགས་དྲག་ཆེ་ཆུང་ག་འདྲ་ཡོད་མེད་དེ་རེད། འགའ་རེས་དངོས་སམ་སྤྱི་དཔོན་དང་བསམ་འགྲུབ་སོགས་བརྒྱུད་ནས་སྒྱོགས་ཀྱི་ལྟད་མོ་ཞིག་ཡོང་ཐབས་བྱས་པ་དང་། སྤྱི་དཔོན་ནས་ཀྱང་དེ་སྔོན་སྒྱོགས་འཕེན་པ་མཐོང་མྱོང་མེད་པས་ལྟ་འདོད་ཆེན་པོ་བྱུང་། བསམ་འགྲུབ་ཀྱིས་སྤྱི་དཔོན་ལའང་ལྟ་འདོད་ཡོད་པ་ཤེས་རྗེས་རྒྱལ་པོ་ལ་ཟུར་ཙམ་གླེང་བ་ན། རྒྱལ་པོ་ལའང་བྱེད་འདོད་ཡོད་ཀྱང་རྫིག་ངོམ་བྱེད་པ་ལྟ་བུ་མཐོང་སྣང་མི་འབྱུང་བའི་ཆེད་དུ། གསོལ་བ་འདེབས་མཁན་ཞིག་སྒུག་ནས་ཡོད་པས་ཏག་ཏག་འདོད་ཐོག་ལ་རྟ་རྒྱུག་པ་ལྟར་དུ་བྱུང་ནས་འཁོར་གཡོག་རྣམས་ལ་སྒྱོགས་སྒྲོམ་སློང་བ་དང་། འབེན་བཙུགས་ཏེ་གྲ་སྒྲིག་བྱེད་དགོས་པའི་བཀའ་ཕབ། ཕྱོགས་གཅིག་ནས་རྒྱ་འབྲུག་གི་ལྕགས་རི་དང་རྒྱ་དཔངས་མཉམ་པའི་རྡོ་རྩིག་གི་འབེན་ཆེན་པོ་ཞིག་བརྩིགས་སུ་བཅུག་པ་དང་། དམག་མི་དང་མི་སེར་བརྒྱ་ཕྲག་མང་པོས་མཚན་མོ་དཔལ་འབར་གྱི་ངོས་སུ་སླེབས་པས་ཕྱི་ཉིན་ཉི་མ་ཤར་བ་དང་འགྲུབ་ཙམ་བྱུང་། ད་དུང་ཇོ་རི་སྨུག་པོའི་སྤང་གི་ངོས་སུ་རྡོ་དཀར་པོའི་གོ་ཐིག་བསྒྲིགས་པའི་འབེན་ཁ་ཤས་བཟོས་པ་དང་། ཕྱོགས་གཅིག་ནས་འབྲུ་རྒྱལ་པོའི་གོ་མཛོད་ནས་སྒྱོགས་ཡག་པ་ཚང་མ་ཕོ་བྲང་གི་མདུན་ཐང་ན་བསྟར་ཆགས་སུ་བསྒྲིགས། བྱེད་སྟངས་དེ་དག་ལ་བལྟས་ན་ཁོང་ཚོས་ད་རེས་སྤྲོ་རྒྱུ་སྤར་རྒྱུ་ཡོད་ན་མེད་ན་དེ་བྱེད་འདོད་ཡོད་པ་ཤེས་ཐུབ། སྤྱིར་སྒྱོགས་ལ་ཆེ་འབྲིང་ཆུང་གསུམ་དང་ཕོ་སྒྱོགས་དང་མོ་སྒྱོགས་གཉིས། མ་སྒྱོགས་དང་བུ་སྒྱོགས་གཉིས། ཟུང་སྒྱོགས་དང་རྐྱང་སྒྱོགས་གཉིས། འགྲུལ་སྒྱོགས་དང་རྩིས་སྒྱོགས་གཉིས། གཞུ་སྒྱོགས་སོགས་རིགས་དང་བྱེད་ལས་ཀྱི་སྒོ་ནས་དབྱེ་བ་མང་པོ་ཡོད། ཁོང་ཚོས་སྒྱོགས་རྣམས་མདུན་རྒྱབ་གུང་གསུམ་དུ་ཕྱེ་ནས་གྲལ་སྟར་བསྒྲིགས་ཡོད་པ་ནི་གཡུལ་འཁྲུག་ཆེན་པོ་ཞིག་གི་སྐབས་སུ་མཁར་རྫོང་བཙན་པོ་ཞིག་ལ་ཕར་རྒོལ་བྱེད་པ་དང་གཉིས་སུ་མེད། རྒྱབ་ཕྱོགས་ཀྱི་གཡས་ངོས་སུ་ཕོ་སྒྱོགས་བརྒྱད་དང་གཡོན་ངོས་སུ་མོ་སྒྱོགས་བརྒྱད་བསྒྲིགས་པ་དང་མཐའ་གཉིས་ན་ཟུང་སྒྱོགས་རེ་རེ་བཅས་ཁྱོན་20ཐམ་པ་གྲལ་སྟར་བསྒྲིགས། དེ་དག་གི་མདུན་ཕྱོགས་ཀྱི་གོམ་པ་10ཙམ་དུ་གཡས་ན་མོ་སྒྱོགས་ལྔ་དང་གཡོན་ན་ཕོ་སྒྱོགས་ལྔ་བསྒྲིགས་པ་དང་ མཐའ་གཉིས་ན་གཞུ་གཞོགས་རེ་རེ་བཅས་12་ཐམ་པ་གྲལ་ལྟར་བསྒྲིགས། མདུན་ཕྱོགས་ཀྱི་གཞོགས་རྣམས་ནི་རྒྱབ་ཕྱོགས་ཀྱི་གཞོགས་དང་བསྡུར་ན་ཆུང་བ་ཡོད། རྒྱབ་ཕྱོགས་ཀྱི་20་ཐམ་པ་ནི་མ་གཞོགས་ཤ་སྟག་ཡིན་པ་དང་མདུན་ཕྱོགས་ཀྱི་10་ནི་བུ་གཞོགས་རྣམས་ཡིན། དེ་དག་གི་དབུས་དཀྱིལ་དུ་ཆེས་ཆེ་བའི་གཞོགས་གཅིག་བསྒྲིགས་ཡོད་པ་ནི་གཞོགས་ཆེན་གནམ་ལྕགས་ཐོག་འབེབས་ཞེས་སྐད་གྲགས་ཧ་ཅང་ཆེན་པོ་ཡོད། མ་གཞོགས་དང་བུ་གཞོགས་ཀྱི་ཁྱད་པར་ནི་ཆེ་ཆུང་ངམ་གཙོ་བོ་དང་འཁོར་གྱི་ཁྱད་པར་ཡིན། ཕོ་གཞོགས་དང་མོ་གཞོགས་ཀྱི་ཁྱད་པར་ནི་སྒྱོགས་རྡོ་འཕེན་སྟངས་ཀྱི་ཁྱད་པར་ཏེ། སྒྱོགས་མདའི་རྩེ་མོ་རང་ན་སྒྱོགས་རྡོ་བཞག་ནས་འཕེན་པ་ཕོ་གཞོགས་དང་། སྒྱོགས་མདའི་རྩེ་མོར་འོད་མཐིལ་ལྟ་བུའི་ཐག་པ་བཏགས་ནས་འཕེན་པ་ནི་མོ་གཞོགས་ཡིན། སྒྱོགས་མདའ་ནི་སྒྱོགས་མདེལ་ལྟ་བུ་འཕེན་རྒྱུ་བ་ཞིག་མ་ཡིན་པར་དུས་འཁོར་གྱི་རྒྱུད་ནས་བསྟན་པ་ལྟར་སྒྱོགས་ཀྱི་མ་ལག་གལ་ཆེ་ཤོས་ཤིག་ཡིན། ཕར་བཅད་གློད་པ་ན་སྒྱོགས་མདའི་རྩ་བ་སྟེང་དུས་འོག་ཏུ་འཐེན་པ་ན། སྲང་མདའ་གཡོ་བ་ལྟར་དུ་སྒྱོགས་མདའི་རྩེ་མོར་བཞག་པའི་སྒྱོགས་རྡོ་བར་སྣང་དུ་འཕེན་ཐུབ། ཟུང་སྒྱོགས་ནི་མོ་སྒྱོགས་ལྟ་བུ་གཉིས་མཉམ་དུ་བསྒྲིགས་པ་དང་འོད་མཐིལ་གྱི་ཐག་པ་གཡས་གཡོན་དུ་བཏགས་པའི་དཀྱིལ་ན། སྒྱོགས་རྡོ་བཞག་ནས་འཕེན་པ་ཞིག་སྟེ། སྒྱོགས་གཉིས་ཀྱི་ཤུགས་ཚད་ཡོད་པས་རྡོ་ཆེན་པོ་འཕེན་ཐུབ་ལ་གཏོར་ཚབས་ཀྱང་ཆེ་བ་ཡོད། འོན་ཀྱང་སྒྱོགས་སྒྲོམ་རྙིང་པའི་ཕར་བཅད་གློད་པ་དུས་མཉམ་མ་བྱུང་བ་དང་སྒྱོགས་གཉིས་པོ་འཐེན་ཤུགས་མ་མཉམ་ན་དམིགས་འབེན་དུ་ཕོག་དཀའ། གཞུ་སྒྱོགས་ནི་གཞུ་གར་པོས་སྒྱོགས་མདའ་བསྒུར་ནས་སྒྱོགས་རྡོ་འཕེན་པ་ཞིག་སྟེ་གཞུ་གར་པོ་བཀུག་དཀའ་བ་ལས་བཀུག་ཟིན་རྗེས་འཕེན་བདེ་པོ་ཡོད། འགྲུལ་སྒྱོགས་ནི་སྒྱོགས་སྒྲོམ་གྱི་འོག་ཏུ་འཁོར་ལོ་བཟོས་ནས་འདྲུད་ཆོག་པ་དང་འཁོར་ལོ་མེད་པར་འགྲམ་མར་སྒྱོགས་སྒྲོམ་བརྩིགས་ནས་འཕེན་དགོས་པ་ནི་བརྩིགས་སྒྱོགས་ཡིན། མ་སྒྱོགས་སོགས་སྒྱོགས་ཆེ་བ་ཕལ་ཆེ་བ་རྣམས་ནི་འཁོར་ལོ་ལ་བརྟེན་ནས་སྒྱོགས་རྡོ་དང་ཆབས་ཅིག་གཡུལ་ས་ཡར་མར་ལ་འདྲུད་ཆོག་འོན་ཀྱང་སྒྱོགས་ཆེན་དེ་ཚོ་འདྲུད་པར་ལས་སླ་པོ་མེད་པས། ཐག་རིང་རྣམས་སུ་ལྷུ་ཕྲ་ནས་འཁུར་བའམ་མཁར་རྫོང་གཏོར་ཟིན་རྗེས་ཕྱིར་ལོག་དགོས་པའི་དབང་དུ་བཏང་ན་དེ་སྐབས་སྒྱོགས་མང་པོ་ཞིག་མེར་སྲེག་གཏོང་གི་ཡོད། སྤྱིར་བཏང་འབྲུ་རྒྱུའི་གོ་མཛོད་ནང་སྒྱོགས་ཆེ་ཆུང་50་ལྷག་ཡོད་པ་དང་། རྒྱལ་པོས་གྲུ་གུའི་ཡུལ་ནས་སྒྱོགས་ཀྱི་རིག་གནས་སྦྱངས་རྗེས་ཚོད་ལྟའི་ཆེད་དུ་གསར་བཟོ་བྱས་པ་གཅིག་གཉིས་ཤིག་ལས་གཞན་རྣམས་ནི་བོད་བཙན་པོའི་དམག་དཔུང་གི་ཡིན། དེ་དག་གི་ཁྲོད་དུ་སྒྱོགས་ཆེན་གནམ་ལྕགས་ཐོག་འབེབས་དང་སྒྱོགས་ཆེན་རི་བོ་བྱེ་གཤགས། སྒྱོགས་ཆེན་ཉི་ཟླ་ཐོག་འབེབས་གསུམ་ནི་འཛམ་གླིང་ན་སྐད་གྲགས་ཡོད་པའི་སྒྱོགས་ཡིན། སྒྱོགས་མང་པོ་ཞིག་གི་མིང་ལ་བཀའ་བཅུ་མ་དང་། བཀའ་དྲུག་མ། ལྕགས་རྩེ་མ། གསེར་ཏོག་མ། གོ་ཆུ་མ་སོགས་ས་མིང་དང་མཁར་རྫོང་གི་མིང་བཏགས་ཡོད་པ་ནི་མཁར་བཀའ་བཅུ་དང་བཀའ་དྲུག་མཁར་སོགས་གཏོར་སྐབས་སྐད་གྲགས་བཞག་མྱོང་མཁན་དང་། མཁར་ལྕགས་རྩེ་དང་མཁར་གསེར་ཏོག་སོགས་ནས་ཁུར་ཡོང་བས་ན་འབྱུང་ཁུངས་དང་འབྲེལ་ནས་མིང་དེ་ལྟར་དུ་བཏགས་པ་རེད་ཟེར། ཕྱིས་སུ་སྨད་ཁོ་ཤར་ནང་ལི་དང་བྱང་པེ་པེ་བཙན་ཤུར་གཉིས་པོ་ནང་འཁྲུག་བརྒྱབ་སྟེ་མཐའ་ཡི་སོ་ཁ་ཞིག་ནས་ས་མཚམས་ཕལ་ཆེ་བ་ཐང་གིས་ཟིན་པ་ན། སྔར་བྲག་རྫོང་གཏོར་སྐབས་སྐད་གྲགས་ཆེན་པོ་ཡོད་ཅིང་དགྲ་ལ་འཁོར་བར་གྲགས་པའི་སྒྱོགས་མང་པོ་ཞིག་དགྲ་ལག་ཏུ་བཞག་པར་ཕངས་པ་འདྲ། དཔོན་ཕྱོགས་མཚམས་ཀྱིས་མཁར་བཀའ་བཅུ་སོགས་ནས་སྒྱོགས་མང་པོ་ཞིག་ལྷུ་བཤིག་སྟེ་ཕྱིར་ཁུར་ཡོང་ནས་འབྲུ་ལ་བསྐྱོར་ཡོད། འོན་ཀྱང་ད་ཆ་མང་པོ་ཞིག་ཡར་བསྒྲིགས་མེད་ལ་འགའ་རེ་འཕྲོ་བརླག་ཕྱིན་ཟིན་ནས་ཉམས་གསོ་མ་བྱས་ཚེ་བེད་སྤྱོད་མེད་པར་གྱུར་འདུག་སྒྱོགས་རྣམས་གྲལ་སྟར་བསྒྲིགས་པའི་ངོས་གཅིག་ན་སྤྱི་དཔོན་སོགས་སྐུ་མགྲོན་རྣམ་པ་དང་། རྒྱལ་བློན་བཙུན་མོ་སོགས་བཞུགས་ས་སྟེགས་བུ་བརྩིགས་པའི་ཐོག་ཏུ་བབ་བསྟུན་གྱི་གདན་བཤམས། ངོས་གཅིག་ན་དུང་ཆེན་འབུད་མཁན་དང་རྔ་བོ་ཆེ་རྡུང་མཁན་རྣམས་གྲལ་སྟར་བསྒྲིགས། ལྟད་མོ་བ་ཁྲི་ཕྲག་མང་པོ་འདུས་པ་ལས་འགའ་རེ་སྒྱོགས་དང་ཉེ་ས་ནས་ལྟ་བ་དང་འགའ་རེ་འབེན་དང་ཁ་ཐག་ཉེ་ས་ན་འཚང་། སྒྱོགས་ལྷ་དང་དགྲ་ལྷ་གསོལ་བའི་དོན་དུ་དབུས་སུ་ས་ཁྲི་གྲུ་གསུམ་པ་མདང་གོང་མ་ཞིག་བརྩིགས་པའི་སྟེང་དུ་ར་མགོ་དང་ཇ་ཆང་གཏོར་མ་སོགས་གཏང་རག་གི་མཆོད་པ་ཚར་དུ་དངར་བ་བཤམས། མཆོད་པ་བཤམས་པའི་སྟེང་དུ་རྔ་ཐུག་ནག་པོ་ཞིག་བཙུགས་པ་དང་མཐའ་འཁོར་དུ་བ་དཀར་ནག་གི་མེ་ཏོག་བྱས། ཡུལ་ལྷ་གཞི་བདག་གི་ཀོ་ལོང་ཕྲག་དོག་མི་བྱེད་པའི་དོན་དུ་མཆོད་ཁྲིའི་ཕྱོགས་མཚམས་ན་བཤོས་བུ་བརྒྱད་དང་། ཕྱོགས་བཞིའི་འདྲེ་ངན་རྣམས་ལ་ངར་གླུད་དང་ཟན་ལྷག་གི་ཆངས་བུ་ཕྱོགས་བཞིར་བཤམས། སྒྱོགས་སྒྲོམ་ཚང་མའི་ཀ་བ་གཡས་གཡོན་གཉིས་པའི་ཐོག་ཏུ་རུ་དར་ནག་པོ་རེ་རེ་བཙུགས་པ་དང་སྒྱོགས་མདའི་སྐེད་པར་དར་དཀར་པོ་རེ་བཅིངས། མ་སྒྱོགས་རེ་ལ་སྒྱོགས་གཡོག་ལྔ་རེ་དང་བུ་སྒྱོགས་རེ་ལ་གསུམ་རེ། སྒྱོགས་ཆེན་གནམ་ལྕགས་ཐོག་འབེབས་ལ་སྒྱོགས་གཡོག་མི་16་ཡོད་པས་སོ་སོས་འཕེན་ཆོག་ཨང་གསར་བྱས་ནས་སྒུག་འདུག་ཕོ་བྲང་གི་རྩེ་ཐོག་ནས་ལྷ་བསང་གཡུ་འབྲུག་དགུང་ལ་འཁྱུག་པ་འདྲ་བ་ཞིག་བཏང་བ་དང་མཉམ་དུ་འབྲུ་རྒྱལ་མི་ཆེན་སེར་པོ་དེ་དཔའ་ཆས་དང་སྔགས་ཆས་ཟུང་འབྲེལ་བྱས། ལག་གཡས་ཀྱི་རུ་དར་ནག་པོ་ཞིག་འཕྱར། ལག་གཡོན་པའི་གསེར་ཕོར་གསེར་ཕྱེམས་བཟུང་། རྟ་ནག་པོ་རི་འབུར་ཙམ་ཞིག་བཞོན། གསེར་ཁྲབ་གྱོན་པའི་སྐུ་སྲུང་རྟ་པ་10་ཡིས་བསྐོར་ཏེ་འཇིགས་པའི་ཉམས་དང་བཅས་ཕོ་བྲང་གི་ཤར་སྒོ་ནས་ཐོན་ཏེ་སྒྱོགས་རའི་ནང་དུ་ཡོང་། སྤྱི་དཔོན་སོགས་སྐུ་མགྲོན་རྣམས་གདན་ལས་ལངས་ཏེ་དགའ་བསུ་ཞུ་རྩིས་བྱེད་སྐབས་ལྟད་མོ་བ་དང་འབྲུ་ཡི་བློན་ཚོགས་ཚང་མས་པུས་མོ་ས་ལ་བཙུགས་ནས་གསོལ་བ་སྨོན་ལམ་བྱེད། རྒྱལ་པོ་མཐོང་བ་ན་པུས་མོ་བཙུགས་ནས་གུས་འདུད་ཞུ་བ་ནི་ཁྲིམས་སྲོལ་ཡིན་ཡང་གསོལ་འདེབས་སྨོན་ལམ་བྱེད་པའི་རྒྱུ་མཚན་ནི་གཞན་ཞིག་ཡིན། ཁོང་གིས་ནམ་རྒྱུན་མཚོན་ཆ་མི་འདོགས་ལ་ཁྲབ་རྨོག་ཀྱང་གྱོན་སྲོལ་མེད་མོད། དེ་རིང་ནི་འབྲུ་རྒྱལ་རིམ་པས་ཁྲི་གསོལ་སྐབས་མ་གཏོགས་གྱོན་སྲོལ་མེད་པའི་ལྕང་མོ་དབལ་གྱི་རྭ་ཅན་དུ་གྱོན་ཡོད་པ་མ་ཟད། ད་དུང་རྟ་ཡི་སྔ་ཤ་ལ་རྩ་བ་ཕྲ་ལ་རྩེ་མོ་སྦོམ་པའི་ལྕགས་ཀྱི་བེ་ཅོན་སྦྲུལ་མགོ་མ་གྲགས་པ་དེ་དང་ཕྱི་ཤ་ལ་མཐའ་གཉིས་སྦོམ་ལ་སྤྱིར་ཕྲ་བའི་གསེར་གྱི་གཏུན་ཤིང་ཞིག་བཏགས་ཡོད། གོ་མཚོན་དེ་དག་ནི་འབྲུ་རྒྱལ་རྒྱལ་བ་ཐོད་དཀར་ནས་བརྒྱུད་པའི་རུས་རྒྱུད་ཀྱི་ཁྱད་ནོར་རྩ་ཆེ་ཤོས་རྣམས་ཡིན། ལྷག་པར་ལྕང་མོ་རྭ་ཅན་དེ་ནི་མིའུ་གདུང་དྲུག་ལ་དགྲ་ལྷ་རེ་རེ་ཡོད་པ་ནས་མཁྱེན། བོད་མིའུ་གདུང་དྲུག་པོ་སོ་སོར་རུས་རྒྱུད་ཀྱི་དགྲ་ལྷ་རེ་དང་བླ་ཟོག་རེ་ཡོད། གདོང་ཁྱི་རྒྱུད་ཅན་གྱི་མཐོ་མི་མངོན་ནམ་མཁའི་དབྱིངས་ན་འདུག་པའི་གཡུ་འབྲུག་ཟངས་ཀྱི་སེར་བ་ཅན་དང་། སྐྲ་དཀར་རིལ་ཅན་གྱི་མཐོ་ནམ་མཁར་འགྲིམ་ཞིང་གངས་རི་ཉུལ་བའི་བྱ་ཁྱུང་ལྕགས་ཀྱི་མཆུ་སྡེར་ཅན། འབྲུ་དཔལ་ཡར་ཅན་གྱི་འབྲི་ལ་མྱུར་ཞིང་རྫ་རི་འགྲིམ་པའི་ལྷ་གཡག་དབར་གྱི་རྭ་ཅོ་ཅན། སྒ་ཡིག་ཚང་ཅན་གྱི་ཁམས་གསུམ་འགྲིམ་ཞིང་སྒ་ལ་མྱུར་བའི་རྒྱ་སྟག་མཚར་གྱི་རི་མོ་ཅན། དབའ་ཞང་པོ་གཡང་ཕྱུག་ཅན་གྱི་དབའ་ལ་མྱུར་ཞིང་བྲག་ལ་བགྲོད་པའི་རབ་བྱེད་ཁམས་པ། མདའ་ཚ་བོ་འཕེལ་ཁ་ཅན་གྱི་གྲོང་ལ་མྱུར་ཞིང་རྫི་གསང་ཐུབ་པའི་ཁྱི་མོ་དཀར་མོ། དེ་དག་ལ་མིང་། གདོང་ལ་དམར་ཁྲོམ་དང་། སྤྲ་མོ་སྤྲ་སྤྲ། འབྲི་མོ་ཁྲོམ་ཁྲོམ། སྒ་མ་ལིག་པོ། དབའ་ལ་ཁམས་པ། མདའ་མ་དཀར་མོ་ཟེར། བླ་ཟོག་ནི་གདོང་གི་ཤ་བ། འབྲུ་ཡི་གཡག་སྤྲ་ཡི་སྤྱང་། སྒ་ཡི་ལུག་སྒོ་ཡི་ར་ཡིན། དགྲ་ལྷ་རེ་རེ་ཡོད་པ་ནི། འབྲུ་ཡི་དགྲ་ལྷ་ལྷ་གཡག་དབར་གྱི་རྭ་ཅན་གྱི་བསྟན་འཛིན་ཡིན་པས། རུས་རྒྱུད་འབྲུ་ཡིན་པ་རྣམས་ཀྱིས་དེ་ཡི་མདུན་ན་སྨོན་ལམ་ཅི་བཏབ་འགྲུབ་པའི་ཤོད་སྲོལ་ཡོད། རྒྱལ་པོའི་གནང་སྟངས་དེ་ལས་ཉིན་མོ་དེ་ནི་དམིགས་བསལ་བ་དང་ཁྱད་པར་ཅན་ཞིག་ཡིན་པ་མཚོན་ཞིང་། སྤྱི་དཔོན་དང་བསམ་འགྲུབ་སོགས་ལ་སྣེ་ལེན་དང་ཆེ་བསྟོད་ཚད་མཐོ་ཤོས་དེ་བྱས་པ་ལོས་ཡིན། སྟར་ཆགས་སུ་བསྒྲིགས་པའི་གཞུང་རྣམས་ལ་གཟིགས་ཞིབ་བྱེད་སྐབས་ཚང་མ་འཕན་ཆོག་ཆོག་ཏུ་བསྒྲིགས་ཡོད་པ་མཐོང་ནས་མགོ་བོ་ལྕོག་ལྕོག་བྱས། དེ་ནས་འབྲུ་རྗེ་མི་ཆེན་སེར་པོ་དེས་ལག་གཡོན་པའི་གསེར་ཕོར་ལས་ཆང་ཕུད་ལན་གསུམ་བར་སྣང་དུ་གཏོར་ཏེ། རྟ་ཕོ་རླུང་ནག་འཚུབ་བྱེད་ཀྱི་ཁ་རུ་སྐུ་མགྲོན་དང་བློན་ཚོགས་རྣམས་བཞུགས་སའི་སྟེགས་བུའི་འགྲམ་དུ་འཐེན་པ་དང་། ཉིན་ཤས་སྔོན་ནས་གཞུང་དང་འབྲེལ་བའི་གླུ་ལེན་ཞིག་ཡོང་བའི་འབོད་སྐུལ་ཡང་ཡང་བྱས་པ་ལྟར་དུ་གླུ་འདི་འདྲ་ཞིག་བླངས་པར་གདའོ། གླུ་ཨ་ལ་ཨ་ལ་ཨ་ལ་རེད། གླུ་ཐ་ལ་ཐ་ལ་ཐ་ལ་རེད། འཛམ་གླིང་འདི་ཤོང་ཤོང་ཤམ་པ་གོ་ལ་ཡ། བྱེ་བ་སྡེ་དགུ་བརྒྱའི་གྲོང་གི་དབུས། རིན་ཆེན་སྡེ་བརྩིགས་པའི་ཕོ་བྲང་ནས། རིགས་ལྡན་སྡེ་འཇམ་པ་གྲགས་པ་སྒོ་ཆེན་ཡ། སྐུ་ལ་སྡེ་རིན་ཆེན་དར་ཟབ་སོགས། ཕྱག་ན་སྡེ་གཡང་ཆར་པོ་ཏི་འཛིན། གཞོགས་ཀྱི་སྡེ་མན་ངག་རྩལ་དུ་དགོས་གསོལ་ཡ། རག་ཏི་སྡེ་རྒྱ་མཚོ་འཁྱིལ་བའི་དབུས། ལུང་ནག་སྡེ་འཛུམ་མའི་གུར་ཁྱིམ་ནས། དགྲ་ལྷ་སྡེ་དགེ་བསྙེན་ཆེན་པོ་སྒོ་ཆེན་ཡ། སྐུ་ལ་སྡེ་ངུར་སྨྲིག་བེར་ཆེན་གསོལ། ཆིབས་སུ་སྡེ་རྟ་ནག་རྟིང་དཀར་ཆིབས། ཕྱག་ན་སྡེ་རྒྱུ་དར་རུ་མཚོན་སྒོ་བསྣམས་ཡ། ཞལ་ན་སྡེ་གསེར་ཞྭམོ་རལ་གྲི་གསོལ། སྣང་སྲིད་སྡེ་རྒྱུ་ཅི་བསྟན་པ་སྲུང་། རྫ་རི་སྡེ་སྨུག་པོའི་གཡས་ཟུར་སྒོ་ནས་ཡ། སྤང་རི་སྡེ་སེར་པོའི་གཡོན་ཟུར་ནས། རྫ་སྤང་སྡེ་སྙིང་རྗེ་སོང་མཚམས་ནས། ཕྱི་ལྟར་སྡེ་བྲེ་སེར་འབྲོང་གི་སྒོ་ཟུར་ཡ། ནང་ལྟར་སྡེ་འབྲུ་ཡི་དགྲ་ལྷ་དངོས། ལྷ་གཡག་སྡེ་དབར་གྱི་རྭ་ཅོ་ཅན། རྭ་རྩེ་སྡེ་དུག་ནག་བྲག་རི་སྒོ་ཉིལ་ཡ། རྨིག་པ་སྡེ་སྡེབ་ན་ས་གཞི་འགུལ། ངར་སྐད་སྡེ་སྒྲོག་ན་འབྲུག་སྐད་འབྱུང་། ཁ་རླངས་སྡེ་བཏང་ན་སྤྲིན་དུ་སྒོ་ཆགས་ཡ། སྣ་ཤུ་སྡེ་བྱས་ན་ཐ་ཚོ་ལོང་། མཚན་ལ་སྡེ་འབྲུ་ལ་ཁྲོམ་ཁྲོམ་གསོལ། དེ་རིང་སྡེ་འབྲུ་རྒྱུད་ཁ་འཛིན་སྒོ་མཛོད་ཡ། ས་འདི་སྡེ་ས་ངོ་མ་ཤེས་ན། སུམ་གླིང་སྡེ་ཨ་ཞ་གསུམ་གྱི་མཚམས། དགའ་འདྲེ་སྡེ་འདན་སོང་ཡ་རྒྱ་སྒོ་དེ་ཡ། རི་མཐོན་པོ་གསུམ་གྱི་རྩ་བ་དང་། ཆུ་ཆེན་པོ་གསུམ་གྱི་མགོ་ཁུངས་ཡིན། ང་འདྲ་སྡེ་ང་ངོ་མ་ཤེས་དགོས་ན་ཡ། འོ་ན་སྡེ་མིའུ་གདུང་དྲུག་ལས། འབྲུ་པ་ཡར་ཅན་གྱི་རྒྱུད་པ་ལ། འབྲུ་རྗེ་སྡེ་མི་ཆེན་སེར་པོ་སྒོ་སེར་ཡ། འགའ་རེ་སྡེ་ཆོས་སྐྱོང་བེར་ནག་སེར། དངོས་ཡོད་སྡེ་མཐའ་མ་བཞུགས་ཀྱི་ལོ། དངོས་མེད་སྡེ་ལྷ་འདྲེ་སྔགས་ཀྱི་སྒོ་ཅན་ཡ། ཁྲ་མོ་སྡེ་ལུས་ལ་མ་བྱོན་ཡང་། མཚོན་སྔོན་མོ་ལུས་ལ་འགྲེམས་ལེ་མིན། མདའ་འདྲེ་སྡེ་མདུང་གསུམ་མ་གཏོགས་སྒོ་ཅན་ཡ། དགྲ་ཐེ་གཞུང་དཔུང་པའི་བསྡུར་མཁན་ཡིན། དེ་ཚོ་སྡེ་ཡིན་ལུགས་འདྲ་མ་རེད། ད་རྒྱུག་ཅི་བྱུང་རབས་བཤད་པའི་སྒོ་ན་ཡ། དབང་མཛད་སྡེ་བཅུ་ཡི་དུས་རབས་སུ། སྲིན་པོ་ནད་ཡམས་རིགས་ཁྲག་མེད་དེ། སྟོབས་ཆེན་སྡེ་རྒྱུག་ཅི་འཁྲུལ་འཁོར་སྒོ་དང་ཡ། འཇིགས་བྱེད་སྡེ་སྐད་ཅིག་འཁྲུལ་འཁོར་བཟོས། རྒྱུག་དང་སྡེ་སྐད་ཅིག་ཐོག་མ་ཡིན། རི་རབ་སྡེ་བརྟན་ཡང་རྒྱུག་ཅི་སྒོ་གཏོར་ཡ། ཉི་ཟླ་སྡེ་མཐོ་ཡང་སྐད་ཅིག་ཕབ། མཁར་རྫོང་སྡེ་བཙན་པོ་གཏོར་བ་ལ། རྒྱུག་དང་སྡེ་སྐད་གཉིས་འདྲ་ཐབས་དགོས་མེད་ཡ། དེ་རྗེས་སྡེ་དུས་ཀྱི་སོ་མཚམས་ན། རྒྱ་གར་སྡེ་བྱ་རྒོད་སྤུངས་རི་ལ། སྟོན་པ་སྡེ་སངས་རྒྱས་བཞུགས་པའི་སྒོ་སྐབས་ཡ། སྡིག་ཅན་སྡེ་མ་རུངས་ལྷས་བྱིན་དེ། རྒྱུག་མཁན་སྡེ་500་གསེར་གྱི་ལུས། ཡར་ངོ་སྡེ་གཅིག་ལ་རྒྱུག་སྒྲོམ་སྒོ་གཅིག་ཡ། མར་ངོ་སྡེ་གཅིག་ལ་རྒྱུག་རྡོ་སྒྲིལ། 20་སྡེ་དགུ་ལ་རྒྱུག་ཆེན་འཕང་། སྟོན་པའི་སྡེ་ཞབས་གཡས་རྒྱུག་ཅི་སྒོ་མེད་ཡ། འཁོར་གྱི་སྡེ་གནོད་སྦྱིན་ རྒྱལ་ཁྲོ་སེ་བྱ་རྒོད་དེ་ཕུང་རེ་ཆེ་ཙམ་གཏོར། རྒྱལ་བུའི་དེ་སྐབས་ཀྱི་མཁའ་ཡིན་དགོས་སུ་ཡ། མཐའ་འཚུབ་དེ་ཉི་མ་བདུན་ལ་འཚུབ། དེ་དུས་དེ་འཁོར་ཅི་ཉན་དུས་ཚོད། དཀར་ཕྱོགས་དེ་བཅུད་ལྡན་རྒྱལ་པོ་གོ་ལ་ཡ། རྒྱུག་ཅིག་དེ་འཁྲུལ་འཁོར་མ་བསྟན་ན། ནག་ཕྱོགས་དེ་ལ་ལུས་རྒྱུག་བཤམས་ཏེ། སངས་རྒྱས་དེ་བསྟན་པ་ནུབ་ངེས་དོ་ཤེས་ཡ། ཐུར་དེ་གསོལ་བ་བཏབ་པ་ལས། སྟོན་པའི་དེ་ཞལ་ནས་འདི་སྐད་གསུངས། ད་ལྟ་དེ་དེ་ཙམ་མེད་བྱོན་དགོས་མོད་ཡ། མ་འོངས་དེ་ལ་ལོ་བྱོན་པ་ལ། རྒྱུག་ཅིག་དེ་འཁྲུལ་འཁོར་དགོས་ངེས་ཤེས། རིགས་ལྡན་དེ་ཟླ་བ་བཟང་པོ་གོ་ལ་ཡ། རྒྱུག་ཅིག་དེ་འཁྲུལ་འཁོར་བརྒྱད་པ་བསྟན། དེ་རྗེས་དེ་རིགས་ལྡན་རྒྱང་གྲགས་ཀྱི། ཡང་བསྐྱར་དེ་རྩིས་དང་བཅས་པ་དགོས་རྣམས་ཡ། ཞུས་ནས་དེ་དར་ཞིང་རྒྱས་པར་མཛད། དེ་རྗེས་དེ་དུས་ཀྱི་སོ་མཚམས་ལ། དུས་ངན་དེ་བསོད་ནམས་དམན་པའི་སྒོ་མཐུས་ཡ། རིགས་ལྡན་དེ་རྒྱུག་ཅིག་མན་ངག་འཆར། དེ་ཕྱིར་དེ་ནུབ་ཕྱོགས་ཀྱི་རི་ན། རྒྱུག་ཅིག་དེ་བསྟན་པ་ཆེས་ཆེར་སྒོ་དར་ཡ། མཐའ་འཁོར་དེ་མཁར་རྫོང་རྒྱལ་ཕྲན་གྱི། མཁར་ཐང་དེ་ལྕགས་རི་རྒྱུག་ཏུ་གཉེར། ཕྱོགས་བཞིར་དེ་རྒྱུག་ཅིག་ཕར་རྒོལ་དགོས་ཤེས་ཡ། འགྲན་བྱེད་དེ་སྟོད་སྨད་གྲགས་པ་བྱུང་། དེ་ནས་དེ་རོ་སྨད་ཨེ་རྒྱལ་དང་། སྟག་གཟིག་དེ་རྒྱལ་ཁམས་རྣམས་སུ་སྒོ་དར་ཡ། དེ་ནས་དེ་མ་ནས་མུ་ལ་དར། དེ་ནས་དེ་ཕྱོགས་བཞི་མཚམས་བརྒྱད་དར། ལ་ལས་དེ་གཞུང་འདི་གྲུ་ཆེན་སྒོ་བཟོས་ཡ། རྒྱ་མཚོ་དེ་བརྒལ་ནས་གཞུང་མ་དྲོངས། ལ་ལས་དེ་གཞུང་འདིར་པར་རྫས་བཟོས། གཞུང་རྡོ་དེ་ཤུར་ནས་འབར་འདིར་སྒོ་འཕོངས་ཡ། ཤེས་པའི་དེ་མི་ཤེས་གཞུང་ཅི་སྲིད། བརྩིགས་པའི་དེ་མཁར་ཤེས་གཞུང་ཅི་བཞེར། བསགས་པའི་དེ་རྒྱུ་ནོར་གཞུང་ཅི་སྒོ་ལ་ཡ། གཙུག་ལག་དེ་ལྷ་ཁང་གཞུང་ཅི་ཤེས། སྐུ་གསུང་དེ་ཐུགས་རྟེན་གཞུང་ཅི་གཏོར། མཐའ་དམག་དེ་སྡུག་ཕྱིར་བསྟན་པའི་སྒོ་གཞུང་ཡ། ད་སྐབས་དེ་མཐའ་དམག་ལག་ཏུ་སླེབས། སླེབས་ནས་དེ་དབུས་འགྱུར་ཆོས་ཀྱི་ཞིང་། ཆགས་སྡང་དེ་འཇིགས་པའི་མཚམས་སུ་སྒོ་ཤལ་ཡ། ཕྱི་ན་དེ་སྙིང་ང་རྡོ་བའི་ཤོན། ཡོང་དགོས་དེ་མན་ངག་འཆར་བའི་ཤོན། དཔོན་གྱིས་དེ་རྒྱལ་ཁྲིམས་མ་སྲུང་སྒོ་ཤོན་ཡ། འབངས་ཀྱིས་དེ་ལས་འབྲས་མ་སྲུང་ཤོན། གྲྭ་པས་དེ་སྡོམ་པ་མ་སྲུང་ཤོན། སྔགས་པས་དེ་དམ་ཚིག་མ་སྲུང་སྒོ་ཤོན་ཡ། དཀར་མིན་དེ་གནག་མིན་དེ་དག་གིས། ར་སྤུས་དེ་འུར་རྡོ་ར་ལ་འཁོར། ཟེར་བའི་དེ་དཔེ་ལྟར་ཨ་ཙ་སྒོ་མ་ཡ། ཕྱི་ན་དེ་རྒྱུག་རིགས་མང་པོ་ཡོད། ཕོ་རྒྱུག་དེ་མོ་རྒྱུག་གཞུ་རྒྱུག་གསུམ། ཟུང་རྒྱུག་དེ་འབྲུག་རྒྱུག་རྩིས་རྒྱུག་སྒོ་དྲུག་ཡ། ལག་རྒྱུག་དེ་རྐང་རྒྱུག་གཉིས་དང་བརྒྱད། རྒྱུག་ཆེན་དེ་འགའ་རེ་འཕེན་པ་ལ། རྒྱུག་མཁན་དེ་རྒྱུག་ཡོད་500་དོ་དགོས་ཡ། རྒྱུག་ཆུང་དེ་འགའ་རེ་འཕེན་པ་ལ། ཆེ་ཆེན་དེ་རྒྱུག་མཁན་གཅིག་གིས་ཆོག་སྤུ་རྒྱལ་དེ་བོད་ཀྱི་རྒྱུག་འདི་སྒོ་ཐག་ཡ། ཆེ་ཤོས་དེ་མིན་ལ་ཆུང་ཤོས་མིན། ཤུགས་དྲག་དེ་སྟོབས་ཤུགས་གཞན་ལས་ཆེ། རྒྱང་འགྲོ་དེ་ཟེ་ཁ་ཐོག་མདའ་སྒོ་མེད་ཡ། མོ་རྒྱུག་དེ་གཅིག་ལ་ཆ་བཞག་ནས། རྒྱུག་ཅིག་དེ་བཟང་ངན་ཤེས་པ་ན། རྒྱུག་སྒྲོམ་དེ་རྒྱུག་རྡོ་རྒྱུག་ཅིག་སྒོ་མདའ་ཡ། བྱ་ཐང་དེ་བྱ་ཐག་གཞུར་གྱི་ཐག་འོ་ལུ་དེ་སྟག་མགོ་སྡོང་པོ་དང་། འུར་མཐའི་དེ་གཟེར་དང་ཨ་ལོང་སྒོ་དང་ཡ། གཞུ་དང་དེ་འཕར་གྱི་སྤུན་ཐུང་སོགས། བཟང་དང་དེ་ངན་གྱི་ཁྱད་པར་ཡོད། གཞུ་སྒྲོམ་དེ་མ་མཐར་ཀ་གཉིས་སྒོ་དགོས་ཡ། གཞུ་རབ་དེ་ཀ་ལ་ཁྲུ་16། འབྲིང་ལ་དེ་14་མཐའ་མ་10། ཀ་བ་དེ་རེ་ལ་ཀ་ཤོར་སྒོ་བཞི་ཡ། ཕྱོགས་བཞི་དེ་མཚམས་ནས་སྲིད་དེ་ཁྲི། གཞུ་སྒྲོམ་དེ་སྟེགས་བུ་འཁོར་ལོ་བཞི། ཆེ་ན་དེ་ཁྲུ་གང་བརྒྱད་ཀྱང་སྒོ་ཡོད་ཡ། འདྲུད་ན་དེ་འཁོར་ལོ་གཏན་ནས་འདྲུད། འཕེན་ན་དེ་བོ་གཞུང་ས་ལ་བཞར། གཞུ་གཅིག་དེ་རྡོ་ལ་རྣམ་པ་སྒོ་གསུམ་ཡ། སྒོ་ང་དེ་འདྲ་བ་མཆོག་ཏུ་གྱུར། ཀ་ཏི་དེ་ས་ལ་ཐོག་ལྟར་འབབ། སྙིང་ཐང་དེ་མཁར་མ་འདྲ་བ་སྒོ་འབྲིང་ཡ། ཀ་འཕོང་དེ་ས་ལ་ཤ་རེ་འགྲོ། དེ་མིན་དེ་གཞུ་རྡོ་རུང་ལས་མིན། ནར་ན་དེ་རི་མཐོ་རི་དམའ་སྒོ་འགྱུར་ཡ། ལེབ་ན་དེ་གཡས་དང་གཡོན་དུ་ཡོད། ཉེ་ན་དེ་རང་གི་ཕྱོགས་སུ་འཕོ། ལྷག་པར་དེ་གྲུ་སོགས་ཅན་གྱི་སྒོ་བསྡུས་ཡ། འུར་མཐའི་དེ་ར་ཤིང་ཐག་པ་གྱི། ཀ་རེ་དེ་རྒྱུག་སྒྲོམ་གཏོར་བའང་ཡོད། གཞུང་མདའ་དེ་དྲང་ཞིང་མཁྲེགས་པ་སྒོ་དགོས་ཡ། དུས་དགོས་དེ་བྱུང་ན་བསྣོར་བའི་མཚམས། ཐག་པའི་དེ་རིང་དུ་དམ་པོར་དཀྲི། སྟེང་དུ་དེ་ཅི་ཞིང་ཆུང་ན་སྒོ་བཟང་ཡ། ལྕགས་རྡོ་དེ་ཤ་ཉེ་མཆོག་ཏུ་གྱུར། ཤ་ཐག་དེ་བཞུར་ཐག་ཆད་མི་དགོས། འོ་ལོ་དེ་ཉ་ཤིང་ཆག་མི་སྒོ་དགོས་ཡ། གཞུང་འདི་དེ་རྩེ་མོར་འུར་ཐག་བཏགས། འུར་ཐག་དེ་རིང་ཐུང་འཚམ་པ་དགོས། འུར་མཐའི་དེ་ཆེ་ཆུང་རན་པ་སྒོ་དགོས་ཡ། གཞུང་མདོ་སྡེ་ཐོག་གི་ཁམས་ཡིན་པས། དེ་ལ་བདེ་ས་ཞིང་འཁྲིད་པ་དགོས། གཞུང་འདིར་བདེ་མེ་ཡི་ཁམས་ཡིན་དགོས་པས་ཡ། དེ་ལ་བདེ་དྲག་ཅིང་ཚ་བ་དགོས། གཞུང་ཁམས་དེ་ནམ་མཁའི་ཁམས་ཡིན་པས། དེ་ལ་བདེ་ཆེ་ཞིང་ཡངས་པ་དགོས་དགོས་ཡ། གཞུང་བོ་དྷི་ས་ཡི་ཁམས་ཡིན་པས། དེ་ལ་བདེ་མེ་མགུར་བསྟན་པ་དགོས། གཞུང་འཁོར་འདས་རླུང་གི་ཁམས་ཡིན་དགོས་པས་ཡ། དེ་ལ་བདེ་མྱུར་ཞིང་འཁོར་བ་དགོས། གཞུང་ད་བདེ་ཤིང་གི་ཁམས་ཡིན་པས། དེ་ལ་བདེ་རིང་ཞིང་དྲང་བ་དགོས་དགོས་ཡ། གཞུང་ཐག་བདེ་ཆུ་ཡི་ཁམས་ཡིན་པས། དེ་ལ་བདེ་མཉེན་ཞིང་འཇམ་པ་དགོས། གཞུང་ད་བདེ་འབེལ་ལུགས་རྣམ་པ་དགོས་ཉིད་ཡ། གཏིང་ནས་བདེ་ཡར་ལ་བཅག་པའང་། རྩེ་ནས་བདེ་མར་ལ་འཐེན་ཀྱང་ཆོག་དཔུང་པའི་བདེ་ཤུགས་ཀྱིས་འཐེན་པ་དགོས་དང་ཡ། འཁོར་ལོ་བདེ་བསྐོར་ནས་འཐེན་པའང་ཡོད། འཐེན་ནས་བདེ་གཞུར་ཐག་གཞུང་འཛུགས་ཀུན། དེ་ལ་བདེ་ཤུགས་ཀྱིས་འཕར་གྱི་སྒོ་ནན་ཡ། ཕར་གྱི་བདེ་ཞགས་ཐག་འཐེན་པ་ན། གཞུང་མདོ་སྡེ་ནམ་མཁའི་དབྱིངས་སུ་འཕུར། ཞགས་ཐག་བདེ་ཕྱིར་འཐེན་མ་ཤེས་དགོས་ན་ཡ། ཞགས་མེད་བདེ་ཐེབས་པའི་སྐྱོན་དུ་འགྱུར། གཞུང་ཐག་བདེ་ནང་འཐེན་མ་ཤེས་ན། ཚུར་འཁོར་བདེ་མེད་དུ་སྐྱོན་དུ་དགོས་འགྱུར་ཡ། ཐག་འཐེན་བདེ་གཞུང་གི་མ་འཁྱམས་ན། གཞུང་ད་བདེ་ཆགས་པའི་སྐྱོན་དུ་འགྱུར། གཞུང་མདོ་སྡེ་བཞག་ཐབས་མ་ཤེས་དགོས་ན་ཡ། ནང་དུ་བདེ་འཁོར་བའི་སྐྱོན་དུ་འགྱུར། རྟ་མགོ་བདེ་པར་གནས་མ་རན་ན། རིན་ཐོག་བདེ་རིན་མ་སྐྱོན་དུ་དགོས་འགྱུར་ཡ། སྐྱོན་ལས་བདེ་ལྡོག་པ་ཡོན་ཏན་ཏེ། ཤེས་རབ་བདེ་གཞུང་མཁན་རྣམས་ཀྱིས་རན། གཞན་ཡང་བདེ་ཕན་གཏོང་སྣ་ཚོགས་དགོས་ཏེ་ཡ། གཞུང་ཀ་བདེ་ཚང་ལ་འཛུལ་བ་ལྟར། ཐུར་ནས་བདེ་ལ་ལ་འཕེན་གཏོང་དང་། ཞགས་ཁྲ་བདེ་ཟན་ལ་ཞོན་པ་དགོས་ལྟར་ཡ། ལ་ནས་བདེ་མཐོ་ལ་འཕེན་གཏོང་དང་། མཐོ་ན་བདེ་དམའ་བའི་ཐབས་སུ་དང་། ཐུང་ན་བདེ་རིང་བའི་ཐབས་སུ་དགོས་དང་ཡ། གནད་གཅོད་བདེ་སྙན་ཞབས་ཐབས་སུ་སོགས། སྙན་བརྒྱུད་བདེ་མན་ངག་མང་ཡོད་ཀྱང་། དེ་ཚོ་བདེ་འཕྲོ་ཤེས་ཤེས་རབ་དགོས་མེད་ཡ། དེ་རིང་བདེ་མགྱོགས་ཀྱི་འཕེན་ལས་དེ། སྟེང་གི་བདེ་ལ་དང་འོག་གི་ལོ། བར་ཆད་བདེ་བཙན་ལ་རྒྱག་ལས་དགོས་མིན་ཡ། གཙུག་ལག་བདེ་དགོན་ནས་མཆོད་རྟེན་དང་། ཕོ་ལྷ་བདེ་དགྲ་ལྷའི་རྟེན་མཁར་དང་། ཡུལ་ལྷ་བདེ་གཞི་བདག་བཙན་མཁར་དགོས་དང་ཡ། རྒྱལ་པོའི་བདེ་ཕོ་བྲང་མཁར་རྫོང་སོགས། དོན་མེད་བདེ་ས་ལ་རྒྱག་དགོས་མེད། བདག་ཅག་བདེ་ཡོན་ཆོས་འཁོར་གྱི་རྡོ་རྗེ་ཡ། སྐུ་ལ་བདེ་བཟློག་པར་བྱེད་པའི་དགྲ། གསུང་ལ་བདེ་འགག་པར་བྱེད་པའི་དགྲ། ཐུགས་ལ་བདེ་བསླུ་བར་བྱེད་པའི་སྒོ་དགྲ་ཡ། ནོར་ལ་བདེ་འཇལ་བར་བྱེད་པའི་དགྲ། སྐྱེ་སྲིད་བདེ་ཆག་སྒོ་ལོང་བའི་གདོན། ཚེ་ལ་བདེ་བར་དུ་གཅོད་པའི་སྒོ་གེགས་ཡ། མདོར་ན་བདེ་སྡང་དགྲ་གནོད་བགེགས་རྣམས། ཏིང་འཛིན་བདེ་སྔགས་ཀྱི་མཐུ་ཡིས་ནི། མདུན་གྱི་བདེན་པ་ལ་རབ་བསྐུལ་སྒོ་ནས་ཡ། ཤེས་རབ་བདེ་ཡེ་ཤེས་འབྱུང་བདེ་འཕེན། ཉོན་མོངས་བདེ་དུག་ལྔའི་ཕུང་པོ་རྣམས། ཞགས་སྒྲོག་བདེ་མེ་ཡིས་བསྲེག་པ་དགོས་ལྟར་ཡ། རྡུལ་ཕྲན་ཙམ་ཡང་མེད་པར་མཛོད། ཆོ་ཡ་ཆོ་ཡ་རྒྱུག་ཅིག་ལ། བཛྲ་ས་དུ་དུང་དུང་ཛ་ཛ། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ། འབྲུག་རྒྱལ་མི་ཆེན་སེར་པོ་དེ་སྒྱོགས་ཇི་ལྟར་འཕངས་ཡོད་པའི་སྐོར་ནས་ཤེས་འདོད་ཡོད་ཚེ་ལེའུ་རྗེས་མ་རྣམས་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།